མ། ཆོས་འཇམ་དཔལ་ཡིད་བཞིན་ནོར་བུར་གསོལ་བ་འདེབས། བཀྲ་ཤིས་དོན་ཀུན་འགྲུབ་པར་བྱིན་གྱིས་རློབས། ད་ལྟ་འདི་ན་ཁོང་རྣམ་པས་སྐད་ཆ་ཅི་རེ་ཤོད་ཟེར་དུ་ཡང་ཅིག་མ་ཤེས་ན་ཡང་མ་ཅི་ཟེར་གི་འགྲིག་གོ་མ་འགྲིག་ནི་འདྲ། དེ་མེད་ཀྱི་རེད། ད་ལྟ་ཡིན་ན་ཅིག་ཤེས་དགོས་ནི་ཡིན་ན་ཡང་ཅིག་སྐད་ཆ་ཡག་པ་ཤེས་ནི་འདྲ་འདྲ་དེ་མེད་མ་རེད། ད་ཡིན་ན་ཡང་ད་རེས་ཀྱི་སྐད་ཆ་བཤད་རྒྱུ་བོ་འདི་བསམ་བློ་གཏོང་ཧ་ཅིག་ད་ནི། དེ་ནས་ཅིག་ད་བཀའ་སློབ་ཟེར་ཁོང་རྣམ་པས་དེ་རིགས་གསུངས། ད་ལྟ་ཡིན་དུས་ཡིན་ན་ཅིག་བཀའ་སློབ་ཟེར་ཡོད་རྒྱ་ཆེ་བོ་ཅིག་དང་རྒྱུན་ཐག་རིང་བོ་ཅིག་ཆེ་བོ་ཅིག་ན་ནི་ཤེས་མི་ཤེས་པའི་རྒྱུ་མཚན་དེ་མིན་ཅིག་རེད། ད་ཡིན་ན་ཡང་ཁོང་རྣམ་པས་བཀོད་སྒྲིག་ལྟར་དུ་ད་དང་ལེན་ལྟ་བུ་ཞིག་ཡིན། དེ་ནས་རང་གི་འདི་ན་བསམ་ཚུལ་ཁ་ཤས་ཅིག་ཞུས་ན་བསམ་རྒྱུ་བོ་དེ་མིན་ཅིག་ཡིན་ཟེར། དེ་ནས་ཁ་ཕྱོགས་འདི་ད་རེས་ཀྱི་འདི་ན་སྐད་ཆ་བཤད་རྒྱུ་བོ་འདིའི་ངོས་ནས་བསམ་བློ་བཏང་ནས་ན། ད་གཙོ་བོ་གང་རེད་ཟེར་ག་ཅིག་ད་འུ་ཅག་གི་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ལ་ཟེར་གོ་རེད། སྤྱིར་བཏང་གི་འདི་ན་དེ་འཛིན་སྐྱོང་སྤེལ་ཚུལ་བྱེད་ཚུལ་ད་ནི། འདིའི་ཅིག་འཛིན་སྐྱོང་སྤེལ་ཚུལ་བྱེད་མཁན་གྱི་དགོན་སྡེ་སོ་སོ་ཡིན་ན་འདྲ། ཆོས་སྡེ་སོ་སོ་ཡིན་ན་འདྲ། དེའི་ཁ་ཕྱོགས་ད་ནི་ད་ཅིག་འགྲོ་ཕྱོགས་འདྲ་བོ་དེ་མ་ནོར་བ་ཅིག་གི་སྟེང་ནས་འགྲོ་རྒྱུ་དེ་ཧ་ལས་པོ་གི་གལ་ཆེ་བོ་ཅིག་རེད་དྲན། ད་དེ་མིན་འདྲ་འདྲ་ཅིག་འདི་ན་བཤད་རྒྱུ་བོ་དེ་མིན་ཡིན་ཟེར། ད་དེ་འདྲ་བོ་དེ་གང་རེད་ཟེར་ནས་ཡིན་ན། སྐྱབས་གཅིག་འཁོར་ལོའི་མགོན་པོ་ཆོས་རྗེ་ཡིད་བཞིན་ནོར་བུས། དེ་བསྟན་པའི་གཞི་མ་ཚུལ་ཁྲིམས་དང་ནི། བསྟན་པའི་སྙིང་པོ་ལུང་རྟོགས་ཀྱི་བསྟན་པ། བསྟན་པའི་འབྲས་བུ་དེ་ཉིད་ནི་ད་གཞན་དོན་མཛད་རྒྱུ་བོ་དེ་ཡིན་ཟེར། ད་དེ་རུ་གིས་གསུངས་པ་ནང་བཞིན་དུ། དེ་ནི་ང་རང་ཚོ་འདི་ན་དེ་མ་འོངས་པ་ན་ཅིག་དགོན་སྡེ་རེད། ཆོས་སྡེ་གང་ཆེན་པོ་ཡིན་ནི་ཡིན་ན། ཁ་ཕྱོགས་ཟེར་ནི་ཡིན་ན་ཆོག་གི། འགྲོ་ཕྱོགས་ཟེར་ནི་ཡིན་ན་ཆོག་གི། དེ་འདྲ་བ་ཅིག་གི་ཐོག་ནས་སོང་ནི་ཡིན་ན། རྒྱལ་བའི་བསྟན་པ་རིན་པོ་ཆེ་ལ་འདི་ན་དེ་ཞབས་ཕྱི་འགྲུབ་པ་དང་ནི། དེ་ནས་སངས་རྒྱས་ཀྱི་བསྟན་པའི་གི་འདི་ན་འབྲས་བུ་དེ་ཉིད་གཞན་དོན་མཛད་རྒྱུ་བོ་ད་དེ་ཡང་འདི་ན་འབྱུང་ས་རེད་བསམ་ས་འདྲ་འདྲ་བོ་དེ་མི་ཅིག་ཡིན། དེ་ཡིན་ན་འདི་ན་དེ་གཞི་རྩ་གི་ཆ་ནས་དགེ་འདུན་པ་འདི་ན་དེ་རབ་བྱུང་གི་སྡེ་ཡིན་ན་འདྲ། སྔགས་པའི་སྡེ་ཡིན་ན་འདྲ། རང་རང་སོ་སོ་གི་དེ་ནས་འདི་ན་ད་འདི། དཔེར་ན་ཅིག་རབ་བྱུང་འདྲ་ཅིག་ཡིན་ཁ་ཅིག་ད་ནི། དེ་ནི་འདུལ་བ་སོ་ཐར་ནས་བཤད་པའི་གི་ད་སྡོམ་པ་དེ་ཚོ་ཧ་ལས་པོ་གི་འདི་ན་དེ་སྤུས་དག་ཡོད་རྒྱུ་ད་ནི། དེ་བཞིན་དུ་ཅིག་རབ་བྱུང་ཡིན་ན་ཡང་འདི་ན་དེ་རེད། སྔགས་པ་ཡིན་ན་ཡང་ད་རེས་གི་ཅིག་དམ་ཚིག་མདོ་སར་བསྡུས་བཞག་ནས་ཡིན་ན་སྡོམ་དམ་ཚིག་ལ་ཡག་པ་ཅིག་གནས་དགོས་རྒྱུ་བོ་འདི་ཧ་ཅང་གི་འདི་ན་དེ་གལ་ཆེ་བོ་ཡིན་ནི་རེད་ཟེར། ད་བླ་མ་ཐམས་ཅད་ཀྱིས་གསུངས་ཡོད་པ་ནང་བཞིན་དུ། དེ་རིང་འདི་ན་ཅང་གི་འདི་ནས་ཡང་ཅིག་མདོར་བསྡུས་རེ་བཤད་ནི་ཡིན་ན་ད་རེད། ད་ཡིན་ན་ཁྲིམས་ནི་རྒྱུ་དང་མི་རྒྱུའི་ས་གཞི་ཀུན། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་འོང་དུས། དེ་ནས་ཡིན་ནི་ཅིག་གི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་མཐའ་དག་གི་རྟེན་དུ་གྱུར་པ་འདྲ་བོ་དེ། ད་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་འདི་ཡིན་ཁོ་ནི་རེད་ཟེར་བཞག་དུས། དེ་དེའི་སྟེང་ནས་ང་ཅིག་གི་ད་གང་རེད་ཟེར་ཁ་ཅིག་ད་ཅིག་གཟབ་གཟབ་བྱེད་དགོས་ན་འདྲ། དེའི་ཐོག་འདི་ན་འགྲོ་ཐུབ་རྒྱུ་བོ་དེ་ཧ་ལས་པོ་གལ་ཆེ་ནི་ཡིན་བསམ་གི་ཟེར། དེ་བཞིན་དུ་ཚུལ་གནས་ཐོས་དང་བསམ་གཏན་དང་། སྒོམ་པ་ལ་ནི་རབ་ཏུ་སྦྱོར་རོ་ཟེར་འོང་དུས། གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་ནས། དེའི་སྟེང་གི་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་སྒོམ་པའི་ཤེས་རབ་རིམ་པ་བཞིན་དུ་འདི་ན་དེ་འགྲོ་རྒྱུ་བོ་དེ་འོ་དེ་མི་ཡིན་ས་རེད་ཟེར། ད་དེ་མི་འདྲ་ཅིག་རེད། དེའི་སྟེང་གི་མདོར་བསྡུས་རེ་ཞུས་ནས་ན་དེ་རེད་ཟེར། དེ་ནས་བསྟན་པའི་སྙིང་པོ་དེ་གང་རེད་ཟེར་ནས་ན་ལུང་དང་རྟོགས་པའི་བསྟན་པ་དེ་རེད་ཟེར། ད་ལྟ་རྣམ་པ་ཐམས་ཅད་ཀྱི་ནང་ན་མཁྱེན་གསལ་ལྟར་དུ་རེད། འདིའི་ཐོག་གི་བསམ་བློ་བཏང་ནས་ཡིན་ན་དགོན་སྡེ་ཆེ་ཆུང་མེད་པར་ཟེར་གི། དབྱེ་སྲོལ་མེད་པའི་སྟེང་ནས་དགོན་སྡེ་དེ་ལ་ཅིག་ནུས་པའི་གི་སྙིང་སྟོབས་དང་དགོས་པ་ཡོད་མེད་འདྲ་བོ་དེ་གཙོ་བོ་དེ་གང་རེད་ཟེར་ནས་ཡིན་ན། རྩ་བའི་གི་ཐོག་ནས་ལུང་དང་རྟོགས་པའི་བསྟན་པ་རྣམ་དག་ཅིག་ཡོད་མེད་འོ་དེ་ལ་ཐུག་པ་རེད་ཟེར། ད་ལྟ་རྣམ་པ་ཐམས་ཅད་ཀྱི་འདི་ན་དེ་མཁྱེན་གསལ་ལྟར་དུ་འདྲ་འདྲ་ཅིག་ཤོར་ན་རེད། ད་ཡིན་ན་ཡང་ཟེར་དགོས་རེད། ཅིག་ངེད་ཅག་གི་དགོན་སྡེ་གི་འདིའི་འཛིན་སྐྱོང་སྤེལ་གསུམ་གི་ཐོག་ནས་བསམ་བློ་བཏང་ནས་ཡིན་ན། ད་རེས་ཀྱི་འདི་ན་ཅིག་བྱ་བ་དེ་ལ་གཙོ་བོ་དང་ཕལ་བ། བྱ་བའི་གཙོ་ཕལ་གྱི་འདི་ན་ཅིག་རྣམ་གཞག་དེ་ཅིག་ཤེས་རྒྱུ་བོ་ད་ནི་རྩ་དོན་རང་བཞིན་ཅན་ཅིག་གི་སྟེང་ནས་འགྲོ་ཕྱོགས་འདྲ་བོ་དེ་ཤེས་རྒྱུ་དེ་ཧ་ལས་པོ་གལ་ཆེ་བོ་རེད་ཟེར། ང་རང་ཚོ་གི་འདི་ན་ཅིག་དགོན་པ་ཡིན་ན་འདྲ། དེའི་ནང་གི་འདི་ན་ཅིག་མཁན་པོ་དང་སྤྲུལ་སྐུ། ད་ལ་ལ་ཅིག་གི་ཁ་ཕྱོགས་དང་ནི་བསམ་ཕྱོགས་འདྲ་བོ་ཅི་མི་ཆོག་གི་རེད་ཟེར་དུས་དེ་ན་ཕྱིའི་འཛུགས་སྐྲུན་དང་ནི། དེ་བཞིན་དུ་ཅིག་འདི་ན་ཚོགས་འཁོར་དུས་མཆོད་རེ་འཚོགས་བཞག་དུས་ཕལ་ཆེར་ཅིག་དགོན་པའི་འདི་ན་དེ་བྱ་བ་ཡོངས་སུ་རྫོགས་པ་བོ་འགྲུབ་སོང་བ་འདྲ་བོ། འོ་དེ་མིན་གི་འདི་ན་ཅིག་བསམ་བློ་བཏང་ན་ཡང་ཡོད་པ་རེད། དེ་འདྲ་འདྲ་བོ་ཡིན་ནས་བཟུང་སྟེ་དེ་ཆེན་པོ་དེས་སངས་རྒྱས་ཀྱི་བསྟན་པའི་རྩ་དོན་དང་ནི་སངས་རྒྱས་བསྟན་པའི་སྙིང་པོ་འདྲ་བོ་ཐོག་གི་འདི་ན་དེ་ཡར་འགྲོ་ཕྱོགས་འདྲ་བོ་དེ་ད་ཅིག་ཅར་མ་ཡོང་པ་ལྟ་བུ་འདྲ་བོ། འོ་དེ་མི་ཅི་རེད་ཟེར། དེ་འདྲ་ཡིན་དུས་དེ་ན་གང་ལྟར་ཀྱང་ཅིག་སངས་རྒྱས་ཀྱི་བསྟན་པའི་སྙིང་པོ་དེ་ལུང་དང་རྟོགས་པའི་བསྟན་པ། ལུང་གི་བསྟན་པ་ལ་འདི་ན་དེ་ངི་ཅིག་གི་ད་མདོ་སྔགས་ཀྱི་གཉིས་ཡོད་གི། མདོ་ཕྱོགས་ཀྱི་བཤད་ཁ་ཅིག་ད་ནི་བཀའ་པོད་ཆེན་པོ་ལྔ་རེད། དེ་ནི་སྔགས་ཕྱོགས་ཀྱི་བཤད་ནི་ཡིན་ན་རྒྱུད་སྡེ་ཆེན་པོ་ད་སྔ་འགྱུར་རྙིང་མའི་འདི་ན་དབང་དུ་བྱས་ནི་ཡིན་ན་ཕྱི་རྒྱུད་ནང་རྒྱུད་གཉིས་བརྩིས་ན་ཡིན་ན་ཆོག་གི། ཡང་མིན་ན་འདི་ན་དེ་དྲུག་བརྩིས་ན་ཡང་ཆོག་གི། ད་ལྟ་གང་བརྩིས་ཀྱང་ན་འདི་ན་འོ་དེ་ཆི་ག་ལ་ཐོས་བསམ་འདི་ན་དེ་ཐོས་བསམ་བྱེད་ཀྱི་བོ་ད་ནི་ཅིག་ དེ་ནས་བསླབ་པ་གསུམ་གི་འདི་ན་ཉམས་ལེན་མཛད་རྒྱུ། འོ་དུས་སུ་གི་ཐོག་ནས་འདི་ན་དགོན་པའི་གི་འདི་ན་རྩ་དོན་འདྲ་བོ་དེ་དུས་ཐོག་གི་འགྲོ་ཐུབ་ནི་ཡིན་ན། མ་འོངས་པ་ན་ཅིག་དགོན་པ་གནས་པའི་གི་རིན་ཐང་དང་དགོན་པ་གནས་པའི་གི་དགེ་མཚན། དགོན་པ་དེ་ཚོ་འདི་ན་ཅིག་ཧ་ཅང་གི་འདི་ན་དོན་སྙིང་ལྡན་པ་འོ་དེ་མོ་ཅིག་ཡོང་ཐུབ་རྒྱུ་རེད་བསམ་གི་ཡོད། དེ་དེ་མོ་ཅིག་འཁོད་ནས་ན་ཐོག་མར་ང་ཅིག་གིས་ད་གང་ཟག་གཅིག་ག་བསམ་བློ་གཏོང་ག་ཅིག་ད་ནི་ཐོག་མར་འདི་ན་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་སྒོམ་པའི་ཤེས་རབ་རིམ་པ་བཞིན་དུ་འདྲ་བོ་ཡར་ད་འགྲོ་དགོས་ཀྱི་ཅན་གྱི་རྒྱུ་མཚན་འོ་དེ་མོ་ཡིན་འཁོད་ནས་ན་ཐོག་མར་ཅིག་དཔེ་ཆ་ལྟ་རྒྱུ་འདི་ཚོ་ཧ་ཅང་གི་འདི་ན་གལ་ཆེ་བོ་དེ་མོ་ཡིན་འཁོད་ས་རེད། དཔེ་ཆ་ལྟ་ཟེར་གྱི་བོ་དེ་ཡང་ཅིག་འདི་ན་དེ་གཞུང་ལུགས་ཚད་ལྡན་ཅིག་ག་དེ་ངེས་པར་ཅན་དུ་འདི་ན་དེ་ཁུངས་འདྲ་བོ་བཅོལ་ཏེ། དེའི་ཐོག་གི་འདི་ན་དེ་རང་རང་སོ་སོའི་འདི་ན་དེ་དཔྱད་པ་ཞིབ་མོ་གཏོང་ཡོད། དེ་ནས་འདི་ན་གང་རེད་ཟེར་ག་ཅིག་ད་ནི་གྲུབ་མཐའ་ཡིན་ན་འདྲ། འོ་མདོར་ན་དེ་མ་ཡིན་པའི་གི་འདི་ན་དེ་རང་གི་འདི་ན་ད་གཞུང་ཞིག་གི་གཞུང་གང་ཡོད་ན་དེའི་བསྟན་དོན་དེ་ཚོ། དེ་ནས་འདི་ན་ལྷག་པར་འདི་ན་དེ་ཁོང་ལ་ཅི་ཟེར་གི་འདྲ་གི་ད་ཁོང་དུ་ཆུད་ཀྱི་བོ་ད་ན་ལྷག་པར་འདི་ན་དེ་ངེས་ཐུབ་ཀྱི་བོ་ད་ཧ་ལས་པོ་གི་འདི་ན་གལ་ཆེ་བོ་རེད། ད་དེ་རིང་ཡིན་དུས་དེ་ན་དཔེར་ན་བསམ་བློ་གཏོང་བཞག་ན་ཡིན་ན་འུ་ཅག་གིས་དེ། ཅིག་ཐོས་བསམ་བྱེད་པའི་སྐབས་ན་ཅིག་ཡང་དཔེ་ཆ་བ་ད་ང་དང་ང་ལྟ་བུའི་གི་ཅིག་ཤེས་རིག་མེད་ནི། དེ་ནས་ཆི་ཟེར་གི་འདྲ་གི་དཔེ་ཆའི་འདི་ན་ཅིག་འགྲོ་སྟངས་མི་ཤེས་ནི་ཅིག་གིས་གཙོ་བོ་འདི་ན་ཅིག་ཚིག་འགྲེལ་ལབ་བེ་ལབ་བེ་ཅིག་ཤེས་དུས་ཡང་ཅིག་དཔེ་ཆ་ཅིག་ཤེས་དུས་ཡོད་ནི་རྣམ་པ་འདྲ་བོ། དེ་མ་ཡིན་པའི་གི་ཅིག་ཆི་ཟེར་གི་འདྲ་གི་ད་ཅིག་མཐའ་དཔྱད་དེ་ཆི་ག་ཡང་ཧ་ཅང་འདི་ན་རིགས་པ་དང་ན་ལུང་ལ་བརྟེན་ནས་ངེས་ཤེས་དང་ན་འཛིན་མཚམས་གསལ་བོ་མེད་ཀྱང་ཡང་ཅིག་ཆ་ལེ་ཆ་ལེ་ད་ཉག་གེ་ཉོག་གེ་ཅིག་འདི་ན་ཅིག་ཤེས་དུས། ད་ཡང་ཅིག་དཔེ་ཆ་བ་ཤི་ཧ་ཅང་འདི་ན་ཚད་ལྡན་ཅིག་གི་ས་ལ་ཐོན་དུ་ཡོད་སྣང་འདྲ་བོ། འོ་དེ་མོ་ཤར་ཀྱང་ནི་ཡིན་ན། དེ་ཅིག་ན་འགྲིག་གི་མེད་འདི་འདྲ་བོ་དེ་མོ་ཅིག་རེད། ད་དེ་རུ་ཡིན་དུས་དེ་ན་གཙོ་བོ་དཔེ་ཆ་བ་ཅིག་གི་འདི་ན་དེ་ཡར་ཐོས་བསམ་བྱེད་པའི་ཚེ་ན། ཐོག་མར་འདི་ན་དེ་གཞུང་ལུགས་ཚད་ལྡན་ཅིག་ག་ཁུངས་བཅོལ་ཡ། དེའི་དོན་གི་འདི་ན་ལྟ་གྲུབ་འདི་དང་འདི་ལྟ་བུ་ཅིག་བཤད་གི་ཡོད་ཀྱི་བོ་དེ་བློ་ལ་ངེས་དགོས་ཀྱི་དེ་ཧ་ཅང་གལ་ཆེ་བོ་རེད། དེ་འདི་ན་བློ་ལ་ངེས་དུས་དེའི་རྗེས་སུ་དཔྱད་པ་གཉིས་པ་དེ་དེ་འདྲ་བ་དེ་རིགས་པའི་ལམ་ནས་གྲུབ་དང་མ་གྲུབ། ལུང་གིས་གྲུབ་དང་མ་གྲུབ་བསམ། དེ་ནས་འདི་ན་དེའི་ཐོག་གི་དཔྱད་པ་རྒྱག་འགྲོ་རྒྱུ་འདྲ་བོ་འོ་དེ་མོ་ཅིག་རེད་ཟེར། ད་དེང་སང་ང་ཅིག་གི་ཅིག་རྩོད་པ་འདྲ་འདྲ་བརྒྱབ་ནི་ཡིན་ན་འདྲ། བགྲོ་གླེང་བྱས་ནི་ཡིན་ན་འདྲ། རང་རང་སོ་སོ་གི་ཅིག་བསམ་ཚུལ་འདི་མོ་གཞུང་ལུགས་ཚད་ལྡན་གི་འདི་ན་དེ་རྒྱབ་རྟེན་མེད་དེ་འདྲ་བོ། འོ་དེ་མོ་གི་རྣམ་པ་བུད་སོང་ནི་ཡིན་ན་ཅིག་ཅིག་འགྲིག་གི་མེད་ན་གི་འོ་སྣང་ཚུལ་ཡོད་གི་ཟེར། ད་དེ་མོ་ཅིག་རེད། དེ་དེ་མོ་འདྲ་ཡིན་ཁོ་ནི་ཡིན་ན་ཐོག་མར་འདི་ན་ཅིག་གཞུང་གི་ནང་ན་བཤད་ཀྱི་བོ་དེ་འདི་ན་འདི་དང་འདི་ལྟ་བུ་ཞིག་བཤད་དགོས་གི་ཟེར། དཔེར་ན་བསམ་བློ་གཏོང་བ་ཅིག་ད་ང་ཅག་སྔ་འགྱུར་རྙིང་མའི་དབང་དུ་བྱས་གཏོང་བ་ཅིག་ད། བླ་མ་མང་པོ་གསུང་གི་ནང་ན་དབུ་མ་རྒྱན་གྱི་རྣམ་བཤད་ཀྱི་ནང་དུ་ན། གཞན་དང་བཤད་ཚུལ་མ་འདྲ་བ་ཟེར་གི་འདྲ། བཤད་ཚུལ་གྱི་ཐོག་ནས་འདི་ན་གཞན་དང་བཤད་ཚུལ་མ་འདྲ་བ་དེ་ལ། དེ་ནས་འདི་ན་དེ་དཔེར་ན་མཐའ་རགས་པ་དང་ཕྲ་བ་ཤིན་ཏུ་ཕྲ་བ་ཟེར་བའི་གསུམ་བཤད་དགོས་འདྲ་ཟེར། གཞན་མ་ཚོའི་བཤད་ཚུལ་གྱི་དབང་དུ་བྱས་ནས་ན་མཐའ་ཕྲ་མོ་ཁེགས་པའི་སྟོང་ཉིད་ལ་སྟོང་ཉིད་མཐར་ཐུག་གི་ཁྱབ་པ་ལྟར་དུ་བཤད་དགོས་འདྲ་ཟེར། བླ་མ་མང་པོ་གསུང་གི་གྲུབ་མཐའ་བཞི་བཞི་ཡིས་བཤད་ནས་ན་དེ་ཁྱབ་དགོས་ཡོད་མ་རེད། འོ་དེ་ཁྱབ་གི་མེད་ནི་ཡིན་ན་དོན་འདི་ན་ཡང་ཅིག་ཡར་ཁུངས་འདྲ་ཅིག་གཏུགས་ནི་ཡིན་ན་འདི་དང་འདི་ལྟ་བུ་གཏུག་དགོས་འདྲ་ཟེར་ན་ན་ད་རྒྱ་གར་གྱི་པཎ་གྲུབ་ཡིན་ན་འདྲ། སངས་རྒྱས་ཤཱཀྱ་ཐུབ་པའི་འདི་ན་བཀའ་ཡིན་ན་འདྲ། མཚན་གཞི་དེ་མོ་ཅིག་གི་ཐོག་ཡར་ཁུངས་བཅོལ་ཡོད། འུ་ཅག་གི་བསྟན་པ་ཡོངས་སུ་རྫོགས་པ་འདི་ག་འདི་རེད་ཟེར་བ་ཅིག་ད་ནི། སངས་རྒྱས་ཀྱི་འདི་ན་དེ་བསྟན་པ་ཡིན་པ་དང་ཡར་ཁུངས་གཏུགས་ས་འདྲ་བོ་སངས་རྒྱས་ཤཱཀྱ་ཐུབ་པའི་གི་འདི་ན་གསུང་རབ་ལ་ཁུངས་གཏུགས་དགོས་ནི་ན། ཁུངས་ལྡན་ཅིག་གི་ཐོག་ནས་འདི་ན་དེ་ལྟ་གྲུབ་ཏུ་ཡིན་ན་འདྲ། རང་རང་སོ་སོའི་གི་འདི་ན་དེ། གཞུང་ཞིག་གི་འདི་ན་དོན་གང་ཡིན་པ་དེ། འདི་ཧ་ཅང་འདི་ན་ཁུངས་གཏུགས་དགོས་ཀྱི་ད་གལ་ཆེ་བོ་ཅིག་རེད། དཔེར་ན་བསམ་བློ་གཏོང་བྱ་གལ་ཆེ་ད་ནི། དེའི་ནང་གི་དགག་བྱའི་མཐའ་ཕྲ་མོ་དང་རགས་པ་དང་ཟེར་གསུམ་བཤད་གི་ཡོད་ཀྱི་བོ་འདི། འུ་ཅག་གི་ཡར་ཁུངས་འདྲ་ཅིག་གཏུགས་གལ་ཆེ་ད་ནི། གཅིག་ནས་བསམ་བློ་གཏོང་ནི་ཡིན་ན། ད་རེས་ཨཱརྱ་དེ་བས། བསོད་ནམས་མིན་པ་དང་པོ་དག། བར་དུ་བདག་ནི་ལྡོག་པ་སྟེ། ཤེས་ནས་ལྟ་ཞིག་ཀུན་རྟོག་པ་ཟེར་གྱི་བོ་ཁུངས་དེ་ལ་བཅོལ་ནས་བཤད་གོ་ནི་རེད། དེ་ཆི་རུ་ཡིས་བཤད་གོ་ནི་རེད་ཟེར་ནི་ཡིན་ན། ཁུངས་དེའི་ནང་དུ་ན་གཙོ་བོ། བསོད་ནམས་མིན་པ་དང་པོ་དག་ཟེར་ཡོང་དུས། དེའི་སྐབས་ཀྱི་འདི་ན་དེ། དེའི་ཆེད་དུ་བྱ་བའི་གདུལ་བྱ་ཟེར་ན་ཆོག་གི། དེའི་འདི་ན་བཤད་སའི་གི་གདུལ་བྱ་གི་སྣོད་འདྲ་བོ་དེ་བསམ་བློ་གཏོང་བྱ་གལ་ཆེ་ད་ནི། ད་འདི་ངན་སོང་ལས་ཟེར་གོ་གི་ད། འཁོར་བ་ངན་སོང་གི་སྡུག་བསྔལ་ལས་གྲོལ་ཏེ་ཟེར། མཐོ་རིས་ལ་ཡར་བཀོད་པའི་གི་བདེ་བ། ད་དེའི་གཞི་ལམ་འབྲས་གསུམ་འདྲ་བོའི་ཐོག་བསམ་བློ་གཏོང་བ་ཅིག་ད། གཞི་འདྲ་བོ་དེ་གང་རེད་ཟེར་ག་ཅིག་ད་ནི། ད་རེས་ཀྱི་ང་ཅིག་གི་དེ། དགེ་བ་བཅུ་བོ་ཙམ་ཟེར་གི་རེད། ད་འཁོར་བ་འདི་ངན་སོང་གི་སྡུག་བསྔལ་ལས་ཐར་བར་བྱེད་པའི་གི་འདི་དགེ་བ་བཅུ་བོ་ལྟ་བུ་འདྲ་བོ་དེ་འདི་ན་དེ་གཞི་འདྲ་བོ་རེད་དང་འདྲ་ཟེར། ད་མདོར་ན་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་དགེ་བ་བཅུ་བོ་ལྟ་བུ་འདྲ་བོ་རེད། དེ་འདྲ་བ་དེ་གཞི་དེ་ཉིད་གཏན་ལ་ཕབ་ནས་དེ་འདི་ན་ཉམས་སུ་བླངས་ནས་ཚེ་འདིའི་ལས་རྒྱུ་འབྲས་དེ་ཚོ་བླང་དོར་ཚུལ་བཞིན་དུ་བྱས་ནས་དེ་འཕྲོས་གང་རེད་ཟེར་ནས་ན། ད་རེས་ཀྱི་ད་མཐོ་རིས་ཀྱི་འདི་ན་ཐར་འདི་མངོན་མཐོ་འདི་ན་དེ་མཐོ་རིས་ཐོབ་རྒྱུ་བོ་དེ་འདྲ་བ་དེ་འབྲས་བུ་འདྲ་བོ་དེ་འགྲོ་དགོས་ནི་རེད། དེ་འདྲ་བོ་ཅིག་གི་དཔེར་ན་མཚན་བཞག་གི་པ་དང་ནི་དེ་བཞིན་དུ་འདི་ན་ད་རེས་ཀྱི་བསོད་ནམས་མིན་པ་དང་པོ་དག། བར་དུ་བདག་ནི་ལྡོག་པ་སྟེ་ཟེར་རྒྱུ་བོ་དེའི་སྐབས་བསམ་བློ་གཏོང་བྱ་གལ་ཆེ་ད་ནི། དེ་ནི་འདི་ན་ད་ཐེག་དམན་གྱི་ལམ་གྱི་དེ་ནི་རྟོགས་བྱ་དེ་ཉིད་འདི་ན་འཛིན་ན་ཆོག་གི། དེ་གཏན་ལ་འབེབས་དགོས་པ་འདྲ་བོ། དེ་བཞིན་དུ་ཤེས་ནས་ལྟ་ཞིག་ཀུན་རྟོག་པ་ཟེར་འདི་ཅིག་བོ་དེའི་ཐེག་ཆེན་ཐུན་མོང་མ་ཡིན་པའི་གི་རྟོགས་བྱ་ལྟ་བ་གཏན་ལ་འབེབས་ནས་ དེའི་འདི་ན་སྒོམ་པའི་འདི་ན་ཉམས་སུ་ལེན་ཚུལ་ལ་སོགས་པའི་རིམ་པ་འདྲ་བོ། དེ་མི་འདྲ་ཅིག་ཐོག་གི་འདི་ན་བཤད་དགོས་ནི་རེད་ཟེར། ད་དེ་འདྲ་འདྲ་ཅིག་གི་རྩ་བ་ཤེས་རབ་ཀྱི་ནང་ན། བདག་གོ་ཞེས་ཀྱང་བཏགས་འགྱུར་ཞིང་། བདག་མེད་ཅེས་ཀྱང་བསྟན་པར་འགྱུར། སངས་རྒྱས་རྣམས་ཀྱིས་བདག་དང་ནི། བདག་མེད་འགའ་མེད་ཅེས་ཀྱང་བསྟན་ཟེར། འོ་ད་དུ་རུ་ཡི་སང་ཐོང་དུ་དེ་ན་ད་ཆ་ཡར་འདི་ན་ཁོང་དུ་བཤད་ས་འདྲ་ཅིག་ཡར་ཡོང་མོ། འོ་དེ་འདྲ་འདྲ་ཅིག་གི་ངི་ཅིག་གི་འདི་ན་དེ་གཞུང་ལུགས་གང་དང་གང་ཐོས་བསམ་དང་ནི་དེ་ནི་འདི་ན་ད་ད་རེས་གི་འདི་ན་དེ་བཤད་པ་འདྲ་བོ་བྱ་ནི་ཡིན་ན། འོ་དེའི་ཐོག་འདི་ན་དེ་བསམ་བློ་གཏོང་གི་ཅིག་ཧ་ཅང་གི་འདི་ན་ཅི་ཟེར་གི་ཡར་ཁོང་འདྲ་བོ་འདི་ན་ཚོར་གི་ཅིག་ད་གལ་ཆེ་བ་ཅིག་ཡིན་ས་རེད་བསམ་ས་འདྲ་འདྲ་དེ་མི་ཅིག་རེད། དེ་ནི་སྤྱིར་བཏང་གི་ཉིན་ན་ནི་རང་རང་སོ་སོ་གི་ངོས་ནས་ད་འདི་ནི་ཅིག་དོགས་པ་གསར་བ་ཅིག་དང་ནི་གོ་བ་གསར་བ་ཅིག་དེ་ཅིག་གི་ནི་ན་སྒྲུབ་བྱེད་ཀྱི་ནི་ན་ཅིག་རིགས་པ་ཡང་འདི་ན་ཅིག་ཧ་ཅང་སྟོབས་ལྡན་ཅིག་ག་མེད་ནི། ཚད་ལྡན་གྱི་གཞུང་ལུགས་ཀྱི་ནི་ན་དེ་ཁུངས་མེད་ནི། དེ་མིན་ད་འདི་བཤད་དེ་ཡིན་ན་ཅིག་བགྲོ་གླེང་ཚོགས་ནི་ཡིན་ན་འདྲ། འོ་དེ་བཞིན་དུ་ངི་ཅིག་གི་རྩོད་པ་བྱེད་པ་ཡིན་ན་འདྲ། འོ་འདི་ཅིག་གི་ཐོག་ནས་འདི་ན་ཅིག་གི་ཆི་ཟེར་གི་འདྲ་པོ་ད། ལུང་གི་བསྟན་པ་ལ་ཐོས་བསམ་བྱེད་ཀྱི་འོ་འདི་ན་ཚད་ལྡན་གྱི་འགྲོ་ཡོད་མེད་ཀྱི་ཐོག་ནས་ཡང་དོགས་གཞི་ཅན་འདྲ་ཅིག་ལོང་འགྲོ་གི་ཅིག་འོ་དེ་མིན་ཅིག་སོང་ནི་ཡིན་ན། ཐོག་མར་འདི་ན་དེ་མྱི་སུ་དང་སུ་ཡིན་དགོས་ནི་ཡིན་ན། ད་རེས་འདི་ན་ཅིག་ཁུངས་འཚོལ་རྒྱུ་བ་ལྟར་ན་གཞུང་ལུགས་ཚད་ལྡན་ཅིག་གི་འདི་ན་ཐོས་བསམ་རྣལ་མ་ཅིག་བྱས། དཔེ་ཆ་འདི་ན་དཔེ་གཟིགས་ཡག་པོ་གནང་རྒྱུ་དེ་ཧ་ཅང་གི་འདི་ན་དེ་རེད། ད་མ་གཞི་གི་འདི་ན་གཞི་རྐང་ཅིག་རེད་ཟེར། གཞི་རྐང་ཆེ་ཤོས་ཅིག་དེ་དེ་རེད། གཞི་རྐང་ཆེ་ཤོས་ཅིག་དེ་གང་རེད་ཟེར་བ་ཅིག་ད་རིགས་ལམ་གི་རྨང་གཞི་ཧ་ཅང་གི་འདི་ན་དེ་ད་སྒྲ་དག་སྒྲོས་གཙང་ཟེར་གི་ཡག་པོ་ཅིག་ཡོད་ཅིག་འོ་དེ་སོགས་འདི་ན་དེ་ཐོག་མར་གི་འདི་ན་སློབ་གཉེར་བ་ཅིག་མཚོན་ནི་ཡིན་ན་གལ་ཆེ་བོ་འདྲ་འདྲ་དེ་མིན་ཡིན་ས་རེད་བསམ་བསམ། ད་རང་གི་འདི་ན་དེ་ལྟ་ཚུལ་ཅིག་དེ་བསམ་བློ་གཏོང་ནི་ཡིན་ན་དེ་རེད། དེ་ནི་ངི་ཅིག་གི་ད་དཔེར་ན་རེད་འདི་ན་ད། ད་རེས་ཀྱི་དེ་ད་ཐོས་བསམ་འདི་ན་དེ་བྱེད་ཕྱོགས་ཀྱི་སྒོ་ནས་བསམ་བློ་གཏོང་བ་ཅིག་ད་གཅིག་ནི་འདི་ན་དེ་ཁུངས་ལྡན་ཅན་འདི་ན་དེ་ཡར་ཁུངས་འཚོལ་རྒྱུ་འདྲ་བོ་དེ་གལ་ཆེ་གི་བསམ་བསམ་དེ་མི་རེད། གཉིས་པ་གི་ཐོག་ནས་ངི་ཅིག་གི་ཅིག་སྒོམ་པའི་འཛིན་སྐྱོང་གི་ཐད་ནས་བསམ་བློ་གཏོང་ནི་ཡིན་ན་ཡོངས་ཁྱབ་རིན་ཐང་གི་འདི་ན་ལྟ་བ། དཔེར་ན་འདྲ་མཉམ་གྱི་ལྟ་བ་ཟེར་རྒྱུ་འདྲ་འདྲ། དྲང་བདེན་གྱི་ལྟ་བ་ཟེར་རྒྱུ་འདྲ་འདྲ། འདི་སོགས་ཧ་ཅང་གི་འདི་ན་དེ་རིང་ཁ་སང་དུས་རབས་ཀྱི་དབང་དུ་བྱས་ན་འདྲ། མྱི་གི་འདི་ན་ཅིག་ཁ་བོ་མོས་པའི་སྒོ་ནས་བསམ་བློ་གཏོང་ནི་ཡིན་ན་འདྲ་གལ་ཆེ་བོ་རེད། སྒོམ་པ་གཅིག་ག་བསམ་བློ་གཏོང་ནི་ཡིན་ནའང་འདྲ་མཉམ་གྱི་ལྟ་བ་དེ་ཧ་ཅང་གི་གལ་ཆེ་བོ་རེད། འདྲ་མཉམ་གྱི་ལྟ་བ་ཟེར་དུས་ཅིག་པོ་འདི་གང་འདྲ་ཅིག་རེད་ཟེར་བ་ཅིག་ད་སྒོམ་པ་གཅིག་ག་མཚོན་ནི་ཡིན་ན་སྒྲིག་ཁྲིམས་ཀྱི་ངོས་ནས་འདྲ་མཉམ་ཡིན་པ། དེ་བཞིན་དུ་འདི་ན་ད་སྒོམ་པའི་དེ་སྒོམ་པ་དེའི་ནང་དུ་གནས་པའི་ཐོས་བསམ་སློབ་གཉེར་བྱེད་པའི་གི་དེ་ནི་འདི་ན་གྲྭ་བ་གང་དང་གང་ཡིན་ནི་ཡིན་ན་དེ་གཅིག་འདི་ན་དེ་རྒྱབ་རྩ་ཡོད་མེད་དང་དཔལ་འབྱོར་ཡོད་མེད་སོགས་ལ་མི་ལྟོས་པར་ཐམས་ཅད་པོ་ལ་འདི་ན་དེ་སློབ་སྦྱོང་གི་གོ་སྐབས་འདྲ་མཉམ་དུ་འདི་ན་ཐོབ་དགོས་པ། འོ་དེ་སོགས་འདི་ན་ཧ་ཅང་གི་གལ་ཆེ་བོ་རེད། དེ་ནི་ངི་ཅིག་གི་ཆོས་བརྒྱུད་ཁག་གི་ནང་ནས་བསམ་བློ་གཏོང་ཤག་ག་ཅིག་ད་ཕན་ཚུན་འདི་ན་འདྲ་མཉམ་གྱི་ལྟ་བ་དེ་ཡོད་སོང་ནི་ཡིན་ན། མ་འོངས་པ་ན་ངི་ཅིག་གི་ཅིག་གི་ཆོས་བརྒྱུད་ཕན་ཚུན་གྱི་བར་གྱི་རྙོག་དྲ་དང་ནི། དེ་ནི་ཆོས་བརྒྱུད་ཕན་ཚུན་གྱི་བར་གྱི་ཅིག་མཐུན་སྒྲིལ་མེད་ནི། རིས་སུ་ཆད་པ་ལ་སོགས་པ་མི་ཡོང་རྒྱུ་འདྲ། འོ་དེ་འོ་འདི་ན་ཕན་ཐོགས་ས་རེད་ཟེར། ང་རང་གི་ངོས་ནས་བསམ་བློ་གཏོང་ང་ཅིག་ད་འདི་ཆོས་བརྒྱུད་ཕན་ཚུན་གྱི་ནང་ནས་འདྲ་མཉམ་ཟེར་བ་དེ། ང་རང་ཚོ་དཔེར་ན་བོད་ལུང་པའི་ནང་ནས་བསམ་བློ་གཏོང་ཤག་ག་ཅིག་ད་ནི་ཆོས་བརྒྱུད་ཁག་ཆེན་པོ་འདི་ན་གང་དང་གང་ཡོད་ནི་ན་ཡོངས་སུ་རྫོགས་པ་བོ་མཉམ་གནས་མཉམ་དར། འོ་དེའི་ལྟ་བ་དེ་ཡོད་དགོས་པ་རེད། བོད་ལུང་པའི་ནང་ན་ཆོས་བརྒྱུད་གཅིག་ཙམ་ཡོང་མི་ཆོག་པའི་ལྟ་བ། ལ་ལ་དེ་དེ་མི་འདྲ་འདྲ་འདི་ན་དེ་ལྟ་བ་ཡོད་གི་རེད། གནའ་སྔ་མོ་ནས་བསམ་བློ་གཏོང་རྒྱུ་ན་ང་ཅིག་གི་ལོ་རྒྱུས་ཕྱིར་མིག་གཏོང་རྒྱུ་ན་བསམ་བློ་གཏོང་ན་དེ་མི་རེད། དེང་སང་གི་འདི་ན་དེ་བསམ་བློ་གཏོང་ན་ཡིན་ན་ལྟ་བ་མཁྲེགས་འཛིན་ཆེན་པོ་ཅིག་དེ་མི་ཡང་ཡོད་སྲིད་པ་རེད། དེ་སུའི་ལྟ་བ་དེ་དོར་བཞག་ནི་ཡིན་ན། དེ་ནི་ང་རང་ཚོ་འདི་ན་ག་འདི་རེད་ཟེར་བ་ཅིག་ད་ཆོས་བརྒྱུད་རིས་མེད་ཟེར་འདུག་ཅི་བོ་ད་ན། གྲུབ་མཐའ་རིས་མེད་ཟེར་འདུག་ཅི་བོ་དེ་ཡོང་ས་རེད་བསམ་སོང་། དེ་མི་ཡིན་ན་ཟེར། འོ་དེ་མི་ཡིན་དུས་དེ་ན་བོད་ལུང་པའི་ནང་ན་ང་རང་ཚོ་འདི་ན་དེ་ཆོས་བརྒྱུད་ཁག་ཆེན་པོ་གང་དང་གང་ཡོད་ནི་ཡིན་ན་མཉམ་དར་མཉམ་གནས་ཀྱི་འདི་ན་ལྟ་བ་དེ་ཡོད་དགོས་གི་དྲན། ད་རྩ་བའི་ཆ་ནས་འདི་ན་དེ་བསམ་གི་ཡོད་ཟེར། དེ་མཉམ་དར་གྱི་མཉམ་གནས་ཀྱི་ལྟ་བ་དེ་ཡོད་སོང་ནི་ཡིན་ན། དེ་ནི་ཆོས་བརྒྱུད་ཀྱི་ནང་ཕན་ཚུན་དེ་ལ་ད་རེས་གང་རེད་ཟེར་ནི་ཡིན་ན། གཅིག་གི་འདི་ན་དེ་ནི་ཡིན་ན་ཆོས་བརྒྱུད་ཕན་ཚུན་གྱི་འདི་ན་ཅིག་རྙོག་དྲ་དང་དེ་ཚོ་འདི་ན་ཅིག་མི་ཡོང་ཅི་འདྲ་བོ། འོ་དེ་ན་གལ་ཆེ་ཤོས་ཅིག་དེ་དེ་ཡིན་ན་བསམ་སོང་། དེ་མི་རེད། དེ་ནི་གྲུབ་མཐའ་རིས་མེད་ཡིན་ཟེར་གཏོང་དུས་དེ་ན་འདི་སྐབས་ཀྱི་ང་ཅིག་གི་དཔེར་ན་བསམ་བློ་གཏོང་མཁན་ཅིག་ད་ནི་ལ་ལ་ཅིག་གི་གྲུབ་མཐའ་རིས་མེད་ཟེར་བཞག་དུས་དེ་ན་རང་སོ་སོ་གི་ཅིག་གྲུབ་མཐའ་བོ་དོར་བཞག་དགོས་ནང་འདྲ་འདྲ་དེ་མི་ཤར་གོ་ནི་རེད་ཟེར། དེ་རྩ་བ་ཉིད་ནས་མ་རེད་དྲན་གི་ཡོད། དཔེར་ན་བསམ་བློ་གཏོང་ཤག་མཁན་ཅིག་ད་ནི་སྔ་འགྱུར་རྙིང་མ་འདྲ་ཡིན་ན་འདྲ། རི་བོ་དགེ་ལྡན་པ་ཡིན་ན་འདྲ། ཆོས་བརྒྱུད་ཁག་ཆེན་པོ་འདི་ན་གང་དང་གང་ཡིན་ནི་ན་རང་རང་སོ་སོ་གི་འདི་ན་དེ་ལྟ་གྲུབ་འདི་ན་ཡང་དག་པ་ཅིག་སྔོན་གྱི་སྐྱེས་བུ་དམ་པ་ཐམས་ཅད་ཀྱི་འདི་ན་གསུང་གི་ལྟ་གྲུབ་རྣལ་མ་རེད། འོ་དེ་ཡོད་གོ་ནི་རེད། དེ་རང་རང་སོ་སོ་གི་འདི་ན་དེ་ལུང་དང་རིགས་པའི་ལམ་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་བོ། ཐོས་བསམ་དང་ནི་ཐོས་བསམ་སྒོམ་པའི་ཤེས་རབ་ཀྱི་ལམ་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་བོ། རང་རང་སོ་སོ་གི་མེ་ཏོག་གང་ལ་ཕོག་པའི་ལྷ་བུ་གི་ནི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཡིན་དུས་དེ་འོས་འགན་རེད། ཡིན་ན་ཡང་ཆོས་བརྒྱུད་གཞན་མ་ལ་དེ་འཕྲོས་འདི་ན་ཅི་ཟེར་གི་འདྲ་གོ་ད་ཡར་ཅིག་དར་ཡོང་ཡོད་ནི་ན་དེ་ལ་ཕྲག་དོག་དང་འགྲན་སེམས་མེད་པ། དེ་ལ་འདི་ན་རྗེས་སུ་ཡི་རང་། འོ་དེ་ལ་འདི་ན་དེ་ཧ་རེ་འདི་ན་དེ་དེ་མི་ཤེས་ནི་ཡིན་ན་ངས་ཁྱོད་གི་ད་གྲུབ་མཐའ་རིས་མེད་བཤད་སྟངས་འདྲ་བོ་དེ་རེད་བསམ་གི་ཡོད། དེ་ནས་ཆོས་བརྒྱུད་གཞན་མ་དེ་ཚོ་ཅི་ཟེར་གི་ནོ་ད་ཧ་ར། ད་རེས་གི་འདི་ན་དེ་ཡང་གཅིག་བྱས་པའི་འདི་ན་དེ་ཉམས་པ་དང་རྒུད་པའི་གནས་སུ་ལྷུང་གི་ཡོད་ནི་ན་དེ་ཚོ་རོགས་རམ་རྒྱབ་སྐྱོར་བྱེད་ཀྱི། གྲུབ་མཐའ་གཞན་འགྱུར་གི་འདི་ན་བསམ་བློ་མེད་པའི་སྟེང་ནས་རང་རང་རྒྱབ་སྐྱོར་བྱེད་རྒྱུ། འོ་དེ་ཚོ་འདྲ་བོ་ཞིག་ནས་ཡིན་ན་དེ་གང་ཟག་གཅིག་གི་ངོས་ནས་བསམ་བློ་བཏང་ནས་ཡིན་ན་གྲུབ་མཐའ་རིས་མེད་བྱེད་སྟངས་འདྲ་བོ་དེ་མོ་ཅིག་ཡིན་ན། གྲུབ་མཐའ་རིས་མེད་དེ་ན་དེ་མོ་ཅིག་གི་ཐོག་གི་སོང་ནས་ཡིན་ན་འུ་ཅག་གི་འདི་ན་དེ་ཕན་ཚུན་འདི་ན་གཅིག་བྱ་རེ་འདི་ན་དགག་སྒྲུབ་དང་དོགས་པ་བྱས་པ་ཙམ་ཅིག་གི་ད་རང་གི་ཅིག་གི་འདི་ན་དེ་གྲུབ་མཐའ་ལ་ཆགས་སྡང་བྱེད་སྟངས་ཟིག་ཟིག་གི་དོགས་པ་ཅིག་བཤད་དེ་ནི་ན་འགྲིག་གོ་ནི་མ་རེད་དྲན་གོ། ང་འདྲ་བོ་བསམ་བློ་བཏང་བ་ཅིག་ད་ཅིག་སྔ་འགྱུར་རྙིང་མའི་གི་འདི་ན་ད་ཅི་ཟེར་གི་འདྲ་གོ། ལྟ་གྲུབ་སྐྱོང་ནི་ཟེར་གི་ན་འདྲ་ཅིག་གྲུབ་མཐར་གཏོགས་པ་དེ་མོ་ཟིག་རེད། ཡིན་ན་ཡང་དེ་རིང་ཁ་སང་གི་འདི་ན་དེ་ཆོས་བརྒྱུད་གཞན་མ་གི་མཁས་པ་ནང་གི་ནང་ན་ཡང་མཁས་པ་རྣམས་ཀྱི་ནང་ན་འཇམ་མགོན་བླ་མ་རིན་པོ་ཆེ་མི་ཕམ་སོང་འདྲ་འདྲ། དེ་བཞིན་དུ་ཀུན་མཁྱེན་སློང་ཆེན་པ་ལ་སོགས་པའི་འདི་ན་ལྟ་གྲུབ་ལ་དགག་པ་བྱེད་མཁན་ཡོད་ག་ཟེར། དགག་པ་བྱེད་མཁན་ཡོད་ནི་ཡིན་ན་དེ་ཙམ་གྱིས་གི་ཁོང་རྣམ་པའི་འདི་ན་དེ་ད་རེས་གི་འདི་ན་དེ་གྲུབ་མཐའ་རིས་མེད་མ་ཤེས་པ་དང་ན། དེ་གི་ཙམ་གྱིས་གི་འདི་ན་དེ་ཆོས་བརྒྱུད་ཕན་ཚུན་གི་བར་དུ་འདི་ན་རྙོག་དྲ་དང་ན་ཆགས་སྡང་བཟོས་དང་འདྲ་བོ་རྩ་བ་ཉིད་ནས་འདི་ན་གོ་བ་འདྲ་བོ་དེ་མེད་ཟེར། འོ་དེ་མེད་ཚར་ནས་སོང་སྟེ་ངེད་ཅག་གི་ཆོས་བརྒྱུད་རིས་མེད་དུ་ཡོང་དགོས་དུས་རང་རང་སོ་སོའི་ངོས་ནས་ཅིག་གུ་ཡངས་བྱེད་རྒྱུ་འདི་ཧ་ཅང་གི་གལ་ཆེ་བོ་རེད་ཟེར། རང་རང་སོ་སོ་གི་ལྟ་གྲུབ་ལ་འདི་ན་གཅིག་བྱ་རེ་འདི་ན་དེ་དོགས་སློང་དང་ན་དགག་སྒྲུབ་བྱས་བཞག་དུས་འོ་དེའི་འདི་ན་ད་ད་རེས་གི་འདི་ན་དེ་ཅི་ཟེར་གི་འདྲ་གོ། ཆོས་བརྒྱུད་ཕན་ཚུན་གི་བར་དུ་རྙོག་དྲ་དང་ན་ཆོས་བརྒྱུད་ཕན་ཚུན་གི་བར་དུ་འདི་ན་ད་ཅི་ཟེར་གི་འདྲ་གོ། གཙོ་འདི་ཆགས་སྡང་འདྲ་བོ་བྱས་བཞག་དུས་དེ་དུར་གི་དེ་ནས་ན་ངས་གཅིག་བྱ་འདི་ན་འགྲིག་གོ་གི་མ་རེད་དྲན་གི། ངེད་ཅག་གི་སྔོན་གི་སྐྱེས་བུ་དམ་པ་ས་དགེ་བཀའ་རྙིང་མདོར་ན་ལ་སོགས་པའི་འདི་ན་སྐྱེས་བུ་དམ་པ་ཐམས་ཅད་གི་འདི་ན་ཕན་ཚུན་དགག་སྒྲུབ་བྱས་ཡོད་ནི་རེད་ཟེར། དེ་ཆ་དགག་སྒྲུབ་བྱས་པ་ཙམ་གྱིས་གི་འདི་ན་ཆོས་བརྒྱུད་ཕན་ཚུན་གི་འདི་ན་ད་ད་རེས་ག་འདི་ཟེར་དགོས་ནི་འདི། རྙོག་དྲ་དང་ནི་ཆགས་སྡང་སློང་བཞག་ཅིག་འདྲ་ན་དེ་ཐམས་ཅད་ཀྱི་ནང་ན་དེ་ད་འདི་ཅིག་རྙོག་དྲ་དང་ནི་ཆོས་བརྒྱུད་ཕན་ཚུན་གྱི་བར་དུ་འདི་ན་ཆགས་སྡང་སློང་དེ་སྲིད་ཟེར་གྱི་ན་འདྲ་དེ་མོ་ཅིག་ཡོང་གི་ཡོང་གི་ཟེར། དེ་མོ་ཅིག་ཡིན་གྱི་མ་རེད་ཟེར། ད་དེ་མོ་ཅིག་མ་ཡིན་ཚར་ནས་སོང་སྟེ་དགག་སྒྲུབ་དོགས་སློང་འདི་ན་ཕན་ཚུན་ཡོད་ཆོག་ལ། ཁོ་ཡོང་ངོ་གཅིག་གི་ཐོག་ནས་རང་རང་སོ་སོ་གི་འདི་ན་དེ་ལྟ་གྲུབ་གཙང་མ་དེ་སྐྱོང་ཡོང་སོང་ནི་ཡིན་ན་དེ་ནི་ང་ཅག་གི་འདི་ན་ད་གྲུབ་མཐའ་རིས་མེད་ཟེར་གྱི་བོ་ད་ཆོས་བརྒྱུད་འདི་ན་རིས་མེད་ཟེར་གྱི་བོ་དེ་མོ་ཅིག་ཐོག་གི་ཡོང་གི་ཨེ་ཡོད་ན་བསམ་བསམ་འདྲ་འདྲ་དེ་མོ་ཅིག་རེད་ཟེར། དེ་རེད་མ་གཏོགས་གི་ད་དུང་འདི་ན་ཆོས་བརྒྱུད་འདི་ན་རིས་སུ་བཅད་པ་དང་ཆགས་སྡང་སློང་བ་ཟེར་འདི་ཅི་བོ་དེ་ཐབས་ངས་གོང་ནས་ཞུས་པ་ནང་བཞིན་དུ་རེད། ང་ཚོ་འདི་ན་བོད་གི་འདི་ན་དེ་བོད་ཀྱི་རང་གི་ནང་ན་བསམ་བློ་བཏང་ན་འདྲ། མ་ཡིན་པ་འཛམ་བུ་གླིང་འདིའི་ཐོག་བསམ་བློ་བཏང་ནས་ཡིན་ན་ཆོས་བརྒྱུད་འདི་ཙམ་གཏན་ནས་འདི་ན་དེ་ཡོད་མི་ཆོག་པའི་འདི་ན་དེ་བསམ་བློ་བཏང་ན། དེའི་བསམ་བློ་དེ་བྱེད་པའི་གི་བྱ་བ། འོ་དེའི་བསམ་བློ་དེ་བྱེད་པའི་གི་འདི་ན་ལས་ཀ་འོ་དེ་མིན་ཡོང་ནས་ཡིན་ན་འདི་ན་ཆོས་བརྒྱུད་ལ་ཕན་ཚུན་འདི་ན་དེ་རྙོག་དྲ་དང་ན་ཆགས་སྡང་བྱེད་པ་འདྲ་བོ་རེད་བསམ། འོ་ང་རང་གི་བསམ་བློ་བཏང་ནས་ཡིན་ན་དེ་མོ་ཅིག་ཡོད་ཟེར། འོ་དེ་མོ་ཡིན་ཚར་ནས་སོང་སྟེ། ང་རང་ངའི་བསམ་བློ་བཏང་ནས་ཡིན་ན་ཆོས་བརྒྱུད་ཁག་ཐམས་ཅད་པོ་འདི་ཡ་དེ་ངའི་འདི་ན་དེ་ཁ་རི་མ་ཅིག་མ་རེད་བ། དེ་རང་འདི་ན་ཅུང་གི་ནི་མི་སྐད་ཆ་བཤད་དགོས་ནི་ན་ང་འདྲ་ཡིན་ན་མྱི་ཆུང་ཆུང་ཅིག་གི་ཡང་ཅིག་སྐད་ཆ་འདི་ན་ཧ་ཅང་འདི་ན་ཅིག་ཆེ་འགྲོ་གི་ནི་ན་མ་འདྲ་ཅིག་རེད། ད་ནི་ཡིན་ན་ཡང་འདི་ནི་ཅིག་ཤོད་དེ་བཞག་དུས་ད་ན་ཡང་ཅིག་མ་བཤད་རང་བཤད་རེད་ཙམ། དེ་ནི་འདི་ན་ཅུང་གི་འདི་ན་དེ་སྐྱེས་བུ་དམ་པ་མང་བོ་ཅིག་ཞུ་བ་ནས་སོང་སྟེ་ཁོང་རྣམ་པ་ཐམས་ཅད་ཀྱི་ཐུགས་ལ་མངའ་བཞིན་པ་རེད། ཡིན་ན་ཡང་ད་རེས་འདི་ན་རང་གི་ཅིག་བསམ་ཚུལ་འདྲ་བོ་བཤད་བཞག་ནི་ཡིན་ན་ཡང་དེ་མི་འདྲ་ཅིག་རེད་ཟེར། ད་ལྟ་ཡིན་ཚར་ནས་སོང་སྟེ་རང་ངོས་ནས་ཅིག་གི་མྱི་ཆུང་ཆུང་ཅིག་གི་ཅིག་སྐད་ཆ་ཆེ་བོ་ཅིག་བཤད་དེ་ན་ཕྱོགས་གཅིག་གི་འགྲིག་གི་མེད་ན་འདྲ་ནི་དེ་མོ་ཅིག་རེད། ད་ནི་ཆོས་བརྒྱུད་རིས་མེད་ཟེར་འདུག་ཅིག་བོ་ད་ནི་གྲུབ་མཐའ་རིས་མེད་བཤད་སྟངས་འདྲ་བོ་དེ་ངེད་ཅག་གི་དེ་མོ་ཅིག་ཡིན་ན་ཟེར། དེ་རིས་མེད་དེ་བཤད་དགོས་པའི་རྒྱུ་མཚན་དེའང་གང་རེད་ཟེར་ནས་ན། ངེད་ཅག་གི་བོད་ཀྱི་ཆོས་བརྒྱུད་ཁག་ཆེན་པོ་དེ་གང་དང་གང་ཡོད་ནས་ན་ཡོངས་སུ་རྫོགས་པ་དེ་འདི་ན་སྟོན་པ་སངས་རྒྱས་ཀྱི་འདི་ན་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ཡིན་པ་དང་། དེའི་འགྲོ་བ་སེམས་ཅན་རྣམས་ལ་རང་རང་སོ་སོ་གི་འདི་ན་གདུལ་བྱ་རྣམས་ལ་ཕན་བདེ་འདི་ན་སྒྲུབ་ཐུབ་པ། རང་རང་སོ་སོ་གི་འདི་ན་དེ་ཅི་ཟེར་གི་འདྲ་གོ། སྐབས་ཀྱི་གདུལ་བྱ་དེ་ལ་ད་འདི་ན་དེ་འདི་ཡང་དག་པའི་ལམ་ལ་འདྲེན་པར་བྱེད་པའི་གི་ཐབས་ལམ་དང་ནི། ཡང་དག་པའི་ཐབས་ལམ་ལ་འདྲེན་པར་བྱེད་པའི་གི་ཐབས་ཐུན་མོང་མ་ཡིན་པ་ཆོས་བརྒྱུད་གཞན་ལ་འདི་ན་མེད་ཅིག་གི་ཁ་གསབ་མི་ཡོང་ཅིག་གི་དེ་མོ་གི་འདི་ན་དེ་ཁྱད་ཆོས་ཡོད་གི་ནི་རེད། དེ་སོགས་འདི་ན་དེ་རྩ་བ་ཉིད་ནས་འདི་ན་ད་ཅི་ཟེར་གི་འདྲ་གོ། དེ་མེད་མི་ཆོག་ཅིག་དེ་མོ་རྩ་བ་ཉིད་ནས་ཡོད་གི་ནི་མ་རེད། འོ་དེ་མ་ཡིན་ཚར་ནས་སོང་སྟེ་འདི་ན་དེ་ཆོས་བརྒྱུད་རིས་མེད་དེ་ཤེས་བཞག་ནི་ཡིན་ན། རིས་མེད་དེ་བཤད་སྟངས་འདྲ་བོ་རང་གི་འདི་ན་ཅིག་གོ་བ་བསམ་བློ་བཏང་ནི་ཡིན་ན་དེ་མོ་འདྲ་ཅིག་འདི་ན་དེ་ནམ་རྒྱུན་ན་ཤར་གི་ཡོད། ཡ་དེ་མོ་འདྲ་འདྲ་ཡིན་དུས་དེ་ན་དེ་མོ་འདྲ་ཅིག་གི་ཐོག་གི་མ་གཏོགས་གི་ད་སྐད་ཆ་མང་བོ་ཅིག་འདི་ན་ཅིག་བཤད་དུས་འདི་ན་མྱི་ཆུང་ཆུང་ཅིག་གི་ཡང་ཅིག་སྐད་ཆ་ཅི་ཟེར་གི་འདྲ་གོ། ཆེ་འགྲོ་གོ་ནི་འདྲ་འདྲ་དེ་མོ་ཅིག་གི་རྣམ་པ་འདྲ་བོ་རེད། དེ་རིང་ཡིན་དུས་དེ་ན་དེ་མོ་ཅིག་རེད་ཟེར། ད་མདོར་གི་འདི་ན་དེ་མོ་ཅིག་ཡང་ད་མ་གཏོགས་གི་འདི་ན་ཅིག་སྐད་ཆ་མང་བོ་ཅིག་འདི་ན་དེ་བཤད་ཤེས་གི་མི་འདུག་ད་ཅིག་སྐད་ཆ་འདི་མོ་འདི་ན་དེ་བཤད་ས་གི་འདི་ན་ཐེངས་དང་པོ་འདྲ་བོ་ད་ན་ཅིག་ལས་དང་པོ་བ་འདྲ་འདྲ་ཡིན་དུས་དེ་ན་ཅིག་སེམས་ཀྱི་སྟེང་ནས་ཡིན་ན་ཅིག་དྲན་གྱི་ཅིག་ག་ཅི་ཟེར་གི་འདྲ་གོ། ད་ངག་གི་སྟེང་ནས་འདི་ན་ཅིག་ཡོང་མ་ཐུབ་ཀྱི་འདྲ་འདྲ། དེ་ནས་ཁྱེད་རྣམ་པ་ཐམས་ཅད་འདི་ན་དུས་ཚོད་དེ་ཅག་ཡང་འཕྲོ་བརླག་གཏོང་འགྲོ་རྒྱུ་འདྲ་ཙམ་མེད་གི། དེ་ཡིན་དུས་དེ་ན་དེ་མཚམས་འཇོག་རྒྱུ་བོ་དེ་ཡིན་ཟེར། དེ་ཚང་མ་འདི་ན་བཀྲ་ཤིས་བདེ་ལེགས་ཞུ།